དེ་ནས་མར་ར་སོང་ན་ད་ཆི་ཟིག་ཡོད་གི་ཟེར་ན། བྱིན་ཚུལ་ཉི་ཟེར་ཚ་བའི་དམ་ཆུ་ལ། གཤོག་ཡངས་མཁའ་ལྡིང་གིས་ཀྱང་སྤྲོ་མིན་པའི། རླུང་ཧྲང་མྱ་ངམ་ཐང་གི་རྗེས་འགྲོ་བའི། གནས་མོ་དཔག་ཚད་འདང་བའི་ཁྱོན་ལ་བརྐྱངས། དེ་ནས་མར་ར་སོང་ན་ད་འུ་ཚོ་གླིང་རྗེའི་ཁོག་ཟེར་གོ་ནོ་དེར། ཧ་ར་འུ་ཚོ་མར་ནང་འགྱོ་རེ་ཐ་སོ་ད་གླིང་རྗེའི་ཁོག་ལུང་བ་དེ་ནས་འགྱོ་དགོས་ན། གླིང་རྗེ་གི་ལུང་བ་དེ་ནས་འགྱོ་དགོས་ན། གླིང་རྗེ་ཞེས་པ་སྡེ་བ་ཟེར་མོ། སྡེ་བ་དེའི་བར་ན་ད་ལུང་བ་ཟིག་ཡོད་ནི་རེད། མར་ནང་འགྱོ་སོ་ལུང་བ། ལུང་བ་དེའི་ནང་ད་བྱེ་མ་ཏག་ཏག་ནི་གྱམ་པ་ཡིན་ནི་རེད། ད་གི་ད་བྱེ་སན་ཟེར་གོ་ནོ། རྡོ་ཟེགས་དེ་ཟེར་ནི་ར་ནི། རྡོ་ཟེགས་གི་ཐོག་ད་འུ་ཚོ་ཉི་མའི་འོད་ཕོག་བཏང་ན་ད་ཧ་ཅང་ཚ་གི་མོ། རྡོ་གི་ཐོག་བ་གི་ཉི་མའི་འོད་རྒྱབ་བཏང་ན་ད་ཚ་བ་ཤིན་ཏུ་ཆེ་གི་མོ། དེ་བཤད་གོ་ནི་རེད། བྱེ་སན་ཉི་ཟེར་ཚ་བའི་དམ་ཆུ་བ་ཟེར། དམ་ཆུ་བ་ཟེར་གོ་ནོ་ཉི་མའི་འོད་ཕོག་པ་ཞེས་པའི་དོན་དེར། བྱེ་མ་གི་ཐོག་ཉི་མའི་འོད་ཕོག་བཏང་ན་ད། དེའི་ཚ་བ་དེ་ད་ཆི་མོ་ཟིག་ཡིན་ཟེར་ན། གཤོག་ཡངས་མཁའ་ལྡིང་གིས་ཀྱང་སྤྲོ་མིན་པ་ཟེར། གཤོག་རྩལ་ལྡན་ཅིང་གཤོག་རྩལ་ཡངས་པ། གཤོག་རྩལ་ཆེ་བའི་བ་གི་གནམ་གི་བྱ་ཐམས་ཅད་བཟོ་ར་འཕུར་མི་ཐུབ་ནི་དེ་མོ་ཟིག་ཡིན་ཟེར། དེ་ཆི་ཟིག་རེད་ཟེར། ལུང་བ་དེ་བ་གི་བྱེ་མ། བྱེ་མ་དེ་ཐོག་ཉི་མའི་འོད་རྒྱབ་བཏང་ན་ད་ལུང་བ་དེ་རང་ཤུགས་ངར་བཏང་ཡིན། འོ་ད་ནམ་མཁའི་ཉིན་འགྱོ་རྒྱུ་ད་ལས་དཀའ་ར། ནམ་མཁའ་གི་བྱ་བཟོ་ར་གཅིག་འཕུར་རྒྱུ་དཀའ་མོ་ཟིག་ཡིན་ཟེར་ནི། ཚ་བ་གི་འཕུར་མི་ཐུབ་ཟེར། སྤྲོ་མིན་པའི་རླུང་ཧྲང་ཟེར། ལུང་བ་གི་ཧྲང་དེ་ཟེར་ནི་རེད། ལམ་སང་དེ་ད་མྱ་ངམ་ཐང་གི་རྗེས་འགྲོ་བ་ཟེར་གོ་ནོ། མྱ་ངམ་ཐང་ཟེར་གོ་ནོ་ས་སྟོང་། ད་ཉི་མེད་སའི་ཆུ་མེད་སའི། ཨ་ཐུར་གི་བ་གི་ས་སྲུབ་པོ་དེ་ལ་ད་མྱ་ངམ་ཐང་ཟེར་ག་ནི། མྱ་ངམ་ཐང་གི་རྗེས་འགྲོ་བ་ཟེར་གོ་ནོ་འདྲ་བ་ཟེར་ནི། སོང་ས་ཞིག་གི་ཟེར་རེད། འདྲ་བ་ཟེར། མྱ་ངམ་ཐང་དང་འདྲ་བ། གནས་མོ་བ་གི་རིང་ཐུང་བཤད་ན་ཆི་མོ་ཟིག་ཡིན། དཔག་ཚད་འདང་བ་ཟེར། ཧ་ཅང་རིང་བ་ཟེར་ན། གནས་མོ་ཧ་ཅང་རིང་ཟེར། ལུང་བ་ད་ཧ་ཅང་རིང་མོ་ཟིག་ཡིན་ནི་རེད། ལུང་རྒྱ་གི་ལུང་བ་ད་ཧ་ཅང་རིང་བ་ཟིག་ཡིན་ནི་རེད། དེ་ནོ་གི་ད་དཔག་ཚད་གི་རིང་ཐུང་དེ་མོ་ཡོད་ཟེར། ཁྱོན་ལ་བརྐྱངས་ཡོད་ད། ཁྱོན་ལ་བརྐྱངས་ཟེར་གོ་ནོ་ཧ་ཅང་རིང་བོ་ཡོད་དེ་ཟེར། དཔག་ཚད་གི་བ་གི་རིང་ཐུང་། དཔག་ཚད་ལས་བ་གི་ལྷག་པའི་དེ་མོ་རིང་ཐུང་རིང་བ་ཅན་དེ་མོ་གི་ལུང་བ་ལུང་རིང་ཟིག་ཡོད་དེ་ཟེར། དེ་འགྱོ་རྒྱུ་འདིའི་ནང་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན། ལུང་བ་དེའི་ནང་ད་བྱེ་མ་མང་། དེ་ཐོག་བ་གི་ཉི་མའི་འོད་རྒྱབ་བཏང་ན་ད་ཚ་བ་ཅིག་དང་ཧ་ཅང་དྲོ་དཀའ་བའི་ལམ་ཐག་རིང་བ་ཟིག་ཡོད་ཞེས་པའི་དོན་ལྟར། དེའི་འཕྲོ་ནས། དེ་རུ་ལྕགས་སྐུད་སྦྲེལ་བའི་ལྷམ་སྒྲོག་ནི། གཞུ་རྒྱུད་ལྟར་མཐུན་བུམ་པ་ཅན་བརྟེན་ལ། ནད་ཀྱི་ཐིགས་པ་མཐོ་ལ་དོ་ཤལ་དུ། བཟུང་ནས་སྐྱེན་པའི་འབྲས་ལ་ལྕགས་ཀྱང་འཁྱུག། དེ་རུ་ཞེས་པ་ནི་འུ་ཚོ་མར་ནང་འགྱོ་ས་གི་ལུང་བ། གླིང་རྒྱ་གི་ལུང་བ་དེ་ཟེར་གོ་གི། གླིང་རྒྱ་གི་ལུང་བ་དེ་ལ་དེ་ཐོན་དུས་ཐ་སོ་ད་ཆི་ཟིག་གོ་ཟེར་ན་ད། ཨོ་ལེ། ལྕགས་སྐུད་སྦྲེལ་བའི་ལྷམ་སྒྲོག་ནི། ལྷམ་སྒྲོག་འུ་ཚོ་ལྷམ་སྒྲོག་དེ་ཆི་ཟིག་གོ་གི་ཟེར་ན་ལྕགས་སྐུད་གི་ལྷམ་སྒྲོག། ལྕགས་སྐུད་གི་ལྷམ་སྒྲོག་དེ་ཧ་ཅང་སྲ་མོ་ར་ནི། ལྕགས་སྐུད་དེ་ཁེར་རྐྱང་གི་མི་ཆོག་པ། ལྕགས་སྐུད་མང་ཕྱོགས་གཅིག་ཏུ་བུ་གི་བརྒྱུས་པ། སྦྲེལ་ཞེས་པ་ནི། ལྕགས་སྐུད་ཕྱོགས་གཅིག་ཏུ་བརྒྱུས་པའི་ད་ལྷམ་སྒྲོག་ཟེར་གོ་ནོ་ལྷམ་སྒྲོག་སྲ་མོ། ལྷམ་སྒྲོག་སྲ་མོ་ཞེས་པའི་དོན་དེ། ལྷམ་སྒྲོག་ནི་གཞུ་རྒྱུད་ལྟར་འཐེན་པ་ཟེར་ན། གཞུ་རྒྱུད་མདའ་གཞུ་གི་གཞུ་རེད་མོ། མདའ་གཞུ་གི་གཞུ་རྒྱུད་དེ་འཐེན་ན་ཨ་ཟ་ཟིག་འཐེན་དགོ་གོ་མོ། ཨ་ཟ་ཟིག་འཐེན་མ་ཐུབ་ན་འུ་ཚོ་དེ་མདའ་ད་ཧ་ར་འཕེན་མི་ཐུབ་ནི་རེད་མོ། ད་གི་ད་གཞུ་རྒྱུད་ལྟར་འཐེན་པ་ཟེར་གོ་ནོ་དཔེ་རེད། དོན་ཆི་ཟིག་རེད་ཟེར་ན། རང་གི་ལྷམ་གི་ལྷམ་སྒྲོག་དེ་ད་སྲ་མོ་ཟིག་བཅིངས་བ་ནི་དེ་ཟེར་ནི་རེད། སྲ་མོ་ཟིག་འཐེན་ན་ནི། སྲ་མོ་ཟིག་བཅིངས་ན་ནི། ད་ཆི་ཟིག་གོ་གི་ཟེར་ན། འོ་ད་དེ་ཁུར་གོ་མི་ཆོག་གོ། བུམ་པ་ཅན་བརྟེན་ལ་ཟེར་གོ་ནོ། བུམ་པ་ཅན་ཟེར་གོ་ནོ་འུ་ཚོ་འདི་རླུང་སྒོམ་ཚུལ་ལ་རླུང་བུམ་པ་ཅན་ཟེར་ནི་དེ་མོ་ཟིག་ཡོད། ཨ་ལེ། རླུང་བུམ་པ་ཅན་ཟེར་གོ་ནོ་གཙོ་བོ་ཆི་ཟིག་རེད་ཟེར་ན། འུ་ཚོ་ད་ལུས་གི་བུ་གི་རླུང་ཤུགས་དེ་ཕྱོགས་གཅིག་ག་བསྡུས་བཏང་ན། ཕྱོགས་གཅིག་ག་བསྡུས་བཏང་ན་ད་འུ་ཚོ་བུ་གི་ཆི་ཟེར་གོ་ནི་རེད། ཡར་ར་མར་ར་སྐྱོད་ན་བུ་གི་ནུས་པ་ཆེ་གི་མོ། ཨ་ལེ། ད་དེང་སང་རྒྱ་གི་ཡིན་གྱི་ན་ཆུ་ཀུང་ལྟ་བུ་རེད། ཆུ་ཀུང་དེ་ཕྱོགས་གཅིག་ག་བསྡུས་བཏང་ན་ད། ད་གོམ་པ་ནར་ན་ཐང་ར་མི་ལོག་ནི། དེ་མོ་ད་གན་ཟིག་ར་ནི་བརྟན་པོ་ཟིག་ར་ནི། རང་བཞིན་བརྟན་པོ་ཟིག། ད་འདི་ག་གི་དོན་ཆི་ཟིག་རེད་ཟེར་ན། བུམ་པ་ཅན་བརྟེན་ལ་ཟེར་གོ་ནོ། འུ་ཚོ་གི་སྐད་ཆ་གི་བཤད་ན་ཆི་མོ་ཟིག་རེད་ཟེར་ན། ཤ་རྒྱུ་མ་ནི་དེ་ཟེར་ནི་རེད། བུམ་པ་ཅན་ལ་བརྟེན་ནས་ཟེར་གོ་ནོ་ཤ་རྒྱུ་མ་ནི་དེ་ཟེར། དོན་དག་གི་རླུང་བུམ་པ་ལ་བརྟེན་ནས། དཔེ་དོན་གན་རེད་མོ། རླུང་བུམ་པ་ལ་བརྟེན་ནས། དོན་གང་རེད་ཟེར་ན་འུ་ཚོ་ཤ་རྒྱུ་མ་ནི་དེ་ཟེར། ཤ་རྒྱུ་མ་ནི་ད་ཆི་ཟིག་གོ་ཟེར་ན། དངུལ་གྱི་ཐིགས་པ་མཐོ་ལ་དོ་ཤལ་དུ་བཟུང་ནས། དངུལ་གྱི་ཐིགས་པ་ཟེར་གོ་ནོ་འུ་ཚོ་ད་དེ་ལུང་བ་དེ་བྱེ་མ་གི་ལུང་བ་དེའི་ཐོག་བ་གི་ཉི་མ་བ་གི་ཉི་མའི་འོད་རྒྱབ་བཏང་རེ་བ་གི་ཚ་བ་བ་གི་ཧ་ཅང་ཆེན་པོ་རྒྱས་གི་མོ། དེ་གི་ད་བ་གི་ཚ་བ་གི་དབང་གི་བ་གི་ཆི་ཟིག་རེད། ད་དངུལ་གྱི་ཐིགས་པ་མཐོ་བ་ལ་དོ་ཤལ་དུ་ཟེར་གོ་ནོ། རྔུལ་ཆུ་རང་གི་བ་གི་ངོ་ཐོག་བ་གི་མཐོ་བ་གི་སྟེང་ངོ་ཐོག་བ་གི་མ་ར་དོ་ཤལ་བཞིན་དུ་བཞུར་བ། དོན་ཆི་ཟིག་རེད་ཟེར་ན། ཚ་བ་ཧ་ཅང་ཆེ་བའི་ཆ་ནས་ད་བ་གི་དངུལ་གྱི་ཐིགས་པ་བ་གི་རང་གི་གདོང་ལ་དོ་ཤལ་བཞིན་དུ་བ་གི་མ་ར་བཞུར་བ། བཟུང་ནས། སྐྱེན་པའི་འབྲས་ལ་ཟེར་གོ་ནོ། སྐྱེན་པ་ཟེར་གོ་ནོ་མྱུར་བ་མགྱོགས་པ་གི་དོན་རེད་མོ། སྐྱེན་པ་སྐྱེན་པོ་སྐྱེན་པོ་ཟེར་གོ་ནོ་མྱུར་བའམ་མགྱོགས་པ། དོན་ཆི་ཟིག་རེད་ཟེར། སྐྱེན་པའི་འབྲས་ལ་ཟེར་གོ་ནོ་མྱུར་དུ་འགྲོ་བའམ། རེམ་མ་བ་གི་འགྱོ་རྒྱུ་དེ་ལ། ད་དཔེ་འཇོག་རྒྱུ་ན་རྟ་ལ་ལྕག་གིས་བསྐུལ་བ་བཞིན་དུ། ད་རང་གི་རང་གི་ཟིག་གི་ཟིག་གན་ཡི་གོ། ད་རེམ་མ་འདི་ནས་འདུག་མི་ཉན་རེམ་མ་འགྱོ་ཟེར་ནས་རང་གི་རང་གི་ཀ་དེ་སོང་འདྲ་མོ་དམ་བཟུང་ཡེ་གོ་ཙི། དེ་མ་ཡིན་ན་ཚ་བ་ཆེ་ད་འགྱོ་མི་ཐུབ་ཙི་ཟེར་ནི་རེད། ལུང་བ་དེའི་ནང་ཚ་བ་ཆེ་ནོ་གི་ད་བ་གི་ཕན་ཐག་ཅིག་ཕུད་མི་ཐུབ་ཙི་ལུང་བ་རིང་བོ་དེ། འདིའི་ནང་ནས་སོ་ཆི་ཟིག་ཐོན་གོ་གི་ཟེར་ན་ཨོ་ལེ། ཚ་བ་ཆེ་བའི་དབང་གི་ས་ཆ་བྱེ་མ་ས་ཆ་ཡིན་ནི་རེད། ཨོ་ད་དེའི་ཐོག་ཚ་བ་ཟིག་གི་རྗེས་དང་རེ་ཐ་སོ་འགྱོ་ས་མི་འགྱོ་ནི་རེད། དེ་ནོ་གི་ད་ས་ཆ་འདི་ནས་ཆེ་མ་ཧྲི་མི་ཉན་ཙི། ཨོ་ད་ལྷམ་འཇོག་སྲ་མོ་ཟིག་འཐེན་ན་བ་གི་ཤ་རྒྱུ་མ་ནི་ཨ་རེམ་མ་བ་གི་སོང་ཅན་པོ་དོན་ཙི། བརྗོད་བྱ་སོ་ཙི། ཡ་དེ་ནས་ཧ་ར་སོང་ན་ད་གང་ཐོན་ན་ཙི་ཟེར་ན་ད། མདའ་སྟོང་ཡིབ་ལྡན་གསེར་གྱི་སྦུ་ས་ནི། རྒྱལ་བུ་དོན་མཐུན་རྒྱལ་བ་བསམ་མི་ཁྱབ། བཟོད་པའི་མུན་གྱི་ཁྱུ་མཆོག་ལས་ལྷག་པའི། ཕུང་ལ་བསྐལ་པ་ཟངས་ཀྱི་རིན་ཆེན་བཞིན། དེ་ནས་ཧ་ར་སོང་ན་ད་འུ་ཟོ་དབྱིབས་བྱ་གོ་གི་ས་ཆ་གི་དབྱིབས་དེ་ཆི་མོ་ཟིག་རེད་ཟེར་ན་མདའ་སྟོང་གི་དབྱིབས། མདའ་སྟོང་གི་འུ་ཟོ་མདའ་གཞུ་གི་མདའ་གི་སྟོང་དུ་གུག་གུག་ཟིག་ར་ནི་དབྱིབས་གུག་གུག་ཅན་གི་མདའ་སྟོང་དེར་བྱ་གོ། དབྱིབས་དང་ལྡན་པའི་ད་གསེར་གྱི་སྦུ་ས་ནི་ཟེར་གོ་ནོ། སྦུ་ས་ནི་ཟེར་གོ་ནོ་ཉག་ག་ཟེར་ནི་རེད། འུ་ཟོ་ཉག་ག་ཉག་ག་ཟེར་ག་ཨོ་ལེ། ད་རི་ཁ་ར་ཉག་ཁ་ཟེར་གོ་ནོ་དེར་ཉག་ག་ཟེར་གོ་ནོ་དེར། དབྱིབས་ཆི་མོ་ཟིག་རེད་ཟེར་ན་གསེར་གྱི་སྒ་གི་དབྱིབས་ཅན་དེ། ད་དེང་སང་འུ་ཟོ་གསེར་གྱི་ཉག་ག་དེ་ཟེར་ནི་རེད། འུ་ཟོ་གསེར་གྱི་ཉག་ག་དེ་ཟེར་ག་ནི་གསེར་གྱི་ཉག་ག་དེ་ཟེར་ནི་རེད། ད་གསེར་གྱི་ཉག་ག་ཟེར་གོ་ནོ་དེ་ཆི་ཟིག་རེད། ཉག་ག་དེ་ཆི་ཟེར་གོ་ནི་རེད། སྒ་གི་དབྱིབས་ཅན་གི་ཉག་ག་ཡིན་ནོ་གི་ད་གསེར་གྱི་ཉག་ག་དེ། སྦུ་ས་ནི་ཟེར་ན་ཉག་ག་དེ་ཟེར་ནི་རེད། ཨོ་ལེ། སྦུ་ས་ནི། རྒྱལ་བུ་དོན་མཐུན་རྒྱལ་བ་བསམ་མི་ཁྱབ། གསེར་གྱི་ཉག་ག་དེ་ནས་ད་ཆི་ཟེར་གོ་ནི་རེད། རྒྱལ་བུ་ད་བ་ག་ཕར་འགྲོ་སོང་གང་ཡིན་ན་ད་ཚོང་བ་ཚང་མ་དེ་ནས་ལམ་དེ་ནས་འགྱོ་གོ་ནི་རེད་མོ། རེབ་གོང་སོང་ན་གཙོ་བོ་ལམ་དེ་ནས་བརྒྱུད་གོ་ནི་རེད། ད་གི་ད་རྒྱ་དང་བོད་གི་དོན་མཐུན་ཞེས་པ་ནི་ཚོང་བ་རེད། ཚོང་བ་རྒྱལ་བ་བསམ་མི་ཁྱབ། རྒྱལ་བ་ནི་ཕར་འགྲོ་ཚུར་འོང་བྱེད་ཡ་རྒྱུན་མི་ཆད། འགྲོ་འོང་རྒྱུན་མི་ཆད། བསམ་མི་ཁྱབ་ཞེས་པ་ནི་འགྲོ་འོང་རྒྱུན་མི་ཆད་པ། དེའི་འཕྲོ་ནས་བ་གི་བཟོད་པའི་མུན་ཁྱུ། བཟོད་པའི་མུན་ཁྱུ་ཟེར་གོ་ནོ་འུ་ཟོ་བོང་ལུ་གི་མྱིང་ར་ནི། བོང་ལུ་གི་སྔོན་རྗེས་ལ་འུ་ཟོ་བཟོད་པའི་མུན་ཁྱུ། བཟོད་པའི་མུན་ཁྱུ་དཔེ་བཞག་ན་ཆི་མོ་ཟིག་ཡིན་ཟེར་ན་བ་གི་སྟོབས་ཆེ་བའི་ཆ་ནས་བ་གི་གསལ་ཆེ་བའི་ཆ་ནས་གླང་པོ་ཆེ་ཁྱུ་མཆོག་ལས་ལྷག་པ། དེ་མོ་གི་བ་གི་གསལ་ཆེན། ལྷག་པའི་ཕུང་ལ་ཟེར་གོ་ནོ་འུ་ཟོ་རྒྱབ་ལ་ཟེར་ནི། ད་འུ་ཟོ་བོང་ལུ་གི་རྒྱབ་བ་ཟེར། བསྐལ་པ་ཟེར། བསྐལ་པ་ཟེར་གོ་ནོ་ཁ་བཀབ་ནོ་དོན་འདྲ། ཟངས་ཀྱི་རིན་ཆེན་བཞིན་ཟེར་གོ་ནོ་འུ་ཟོ་ཟངས་ཟེར་གོ་ནོ་གྲུ་གཟིངས། རྒྱ་མཚོའི་ནང་དུ་བ་གི་འགྲོ་བའི་བ་གི་གྲུ་གཟིངས་ཆེན་པོ། གྲུ་གཟིངས་ཆེན་པོ་དེའི་ནང་ད་གསེར་དངུལ་ལ་སོགས་པ་རིན་པོ་ཆེ་མང་བོ་ད་སྐྱེལ་ཡོང་གོ་མོ། དཔེ་བཞག་ན་ད་དེ་མོ་ཟིག་དོན་ཆི་ཟིག་རེད་ཟེར་ན་བོང་ལུ་གི་རྒྱབ་བ་ད་བ་གི་རིན་པོ་ཆེ་སྣ་ཚོགས་བཀལ་ཡོད་བ། བཀལ་ཡོད་ཞེས་པའི་དོན་དེར། རིན་པོ་ཆེ་སྣ་ཚོགས། རིན་པོ་ཆེ་སྣ་ཚོགས་ཧ་ཅང་མང་བོ་གི་བཀལ་ཡོད་ཞེས་པའི་དོན་དེར། ད་འདིའི་ནང་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན། ད་གི་ལུང་བ་དེ་ཧར་ནས་བུད་བཏང་ན་ད་གསེར་གྱི་ཉག་ག་དེ་ཐོན་ན། དེ་ཐོན་ན་ད་བ་གི་ཚོང་བ་མང་བོ་ཕར་འགྲོ་ཚུར་འོང་བྱེད་པ་མང་ཟིག་ཕར་འགྲོ་ཚུར་འོང་བྱེད་པ་མང་ཞེས་པའི་བརྗོད་བྱ་གཙོ་བོ་དེ་བཏང་གོ། ཡ་དེའི་འཕྲོ་ནས་དེར་གི་ཆི་ཟིག་ཡི་གི་ཟེར་ན། ཀ་ཤ་ལི་བཞིའི་ནང་ལས་རྒྱུད་མང་སྒྲ། འགྱུར་ཁུག་བདག་འཇོ། དྲི་ཟའི་རྗེས་བསྙེགས་པའི། རེ་མིའི་དགའ་བར་སྤྱོད་པའི་རྐང་དྲུག་གི། ཇི་སྙེད་ཚོགས་ཀྱང་ཚོར་བདེ་སྐྱེད་དོ་ལོ། དེ་ན་བ་གི་ཕར་འགྲོ་ཚུར་འོང་བྱེད་པའི་ད་ཚོང་བ་ཐམས་ཅད་ཟེར་གོ་ནི་ར། ད་ཀ་ཤ་ཟེར་གོ་ནོ་འུ་ཟོ་རྒན་ནོ་གི་དོན་རེད། རྒན་ནོ། ད་སྒོ་ཁྱི་ཚང་ནོ་དེར། རྒད་པ་ད་རྒད་པ་དང་འུ་ཟོ་དེའི་འཕྲོ་ནས་བ་གི་གླུ་བླངས་པ། ད་འུ་ཟོ་ཡིན་གྱི་ན་གླུ་ལེན་གར་སའི་ཅན་པོ་ད་དེར། དེ་བ་གི་གླུ་གི་བ་གི་སྒྲ་དེ་ཆི་མོ་ཟིག་ཡིན་ཟེར་ན་རྒྱུད་མང་ལྟ་བུ་ཧ་ཅང་སྙན་པོ་ཟིག་ཡིན། རྒྱུད་མང་སྒྲ་ཞེས་པ་ནི་དཔེ། རྒྱུད་མང་གི་སྒྲ་བཞིན་དུ་ཧ་ཅང་སྙན་པོ་ཡིན། སྙན་པོ་ཡིན་པའི་ཆ་ནས་ད་འགྱུར་ཁུག་འདེགས་འཇོག་འགྱུར་ཁུག་ཟེར་གོ་ནོ་འུ་ཟོ་དབྱངས་བ་གི་འགྱུར་ཁུག་ལྡན་པ། འུ་ཟོ་དབྱངས་ཆི་ཟེར་གོ་ནི་རེད། ཕྲ་སོ་ནས་ཕྲ་བ། སྦོམ་སོ་ནས་སྦོམ་པ། ཕྲ་སྦོམ་བ་གི་འཛོམས་པ་ལ་ད་འགྱུར་ཁུག་ཟེར་ག་ནི། འགྱུར་ཁུག་ཟེར། ས་གཅིག་གི་སྟེང་མི་གནས་པ། དོན་དུ་གོ། འདེགས་ཟེར་གོ་ནོ་སྒྲ་གདངས་ཡར་བཀྱག་ནོ་གི་མྱིང་འདེགས་ཟེར། འཇོག་ཟེར་གོ་ནོ་སྒྲ་གདངས་མར་ཕབ་ནོ་གི་མྱིང་འཇོག་ཟེར་གོ་ནི། འདེགས་འཇོག་ཟེར་གོ་ནི། སྒྲ་གདངས་ཡར་བཀྱག་དགོས་རེད་ད་སོ་བཀྱག་མར་ཕབ་དགོས་རེད་ད་སོ་ཕབ། ཨོ་དེ་ཡིན་ན་ད་བ་གི་སྒྲ་སྙན་པོ་དེ་ཡོང་ག་ནི། འདེགས་འཇོག་དཔེ་བཞག་ན་ད་ཆི་མོ་ཟིག་རེད་ཟེར་ན་དྲི་ཟའི་རྗེས་ལ་བསྙེགས་པའི་ཟེར། དྲི་ཟའི་ཟེར་གོ་ནོ། དྲི་ཟའི་ཡུལ། དྲི་ཟའི་ཡུལ་ད་ཨ་ཐུར་གི་བ་གི་སྒྲ་སྙན་པོ་བ་གི་ཡོད་ས། སྒྲ་སྙན་པོ་གྲགས་ས་དེ་མོ་ཟིག་ཡིན་ཙི་ཟེར་ནི་རེད། དེ་གི་ད་དྲི་ཟའི་སྒྲ་སྙན་དང་བ་གི་རྗེས་བསྙེགས་པ་ཟེར་གོ་ནོ་འདྲ་བ་ཟེར་ནི་རེད། སོང་ས་ཞིག་ཟིག་ར་ནི། འདྲ་བ་ཟེར་གོ་ནོ། རྗེས་བསྙེགས་པ་ཟེར་གོ་ནོ་འདྲ་བའི་དོན་རེད། ད་གང་དང་འདྲ་བ་ཟེར་ན། དྲི་ཟའི་བ་གི་འཇིག་རྟེན་དང་འདྲ་བ་ཟེར། དྲི་ཟའི་འཇིག་རྟེན་དང་གང་གི་ཆ་ནས་འདྲ་བ་ཟེར་ན་སྒྲ་སྙན་པའི་ཆ་ནས་ད་འུ་ཟོ་དྲི་ཟའི་བ་གི་འཇིག་རྟེན་དང་འདྲ་བ་ཟེར། འདྲ་བ་ཡིས། ད་རེས་མོས་དགའ་བར་སྤྱོད་པའི་ཟེར་གོ་ནོ། རེས་མོས་ཟེར་གོ་ནོ། ད་ཁྱོས་བླངས་ངས་བླངས་བ་གི་ཕ་རེས་མོས་སྐོར་རེ། ད་གླུ་བླངས་ནོ་དེ་གོ་ག་དགའ་བར་སྤྱོད་པ་ཟེར་གོ་ནོ་དགའ་བདེ་ལ་སྤྱོད་པའི་རྐང་དྲུག་ཁྱུ་ཟེར། དཔེ་བཞག་ན་ད་བ་གི་ཆི་མོ་ཟིག་རེད་ཟེར་ན། བུང་བ་གི་བ་གི་ཁྱུ་ཚོགས་ལྟ་བུ་ཟིག་ཡིན་ཟེར། ཁྱུ་ཞེས་པ་ནི་མང་པོ་གི་དོན་རེད། རྐང་དྲུག་ཞེས་པ་ནི་ད་སྐབས་དེའི་བ་གི་ཚོང་བ་མང་དེ་ལ་གོ་དགོས་གི་མོ། ཨ་ལེ། དེ་མང་པོ་ཐམས་ཅད་ཇི་སྙེད་ཟེར་གོ་ནོ་ཡོད་ད་ཡོད་པ་ཐམས་ཅད་གོ་དགོས། ཇི་སྙེད་སོགས་ཀྱང་ཟེར་གོ་ནོ་ཡོད་པ་ཐམས་ཅད་ཀྱང་ཆི་ཟིག་རེད་ཟེར་ན། ཚོར་བདེ་སྐྱེད་དོ་ལོ་ཟེར་གོ་ནོ་ཚོར་བ་བདེ་བ། ཨ་ལེ། ཨ་ལེ། ཚོར་བ་བདེ་བ་སྐྱེ་བཞིན་ཡོད་ཞེས་པའི་དོན་དེར། ཚོར་བ་བདེ་བ་སྐྱེ་བཞིན་ཡོད་པ་དེ་འོ་ཟོ་སྣང་བ་སྐྱིད་པོ་ལ་བ་ག་རོལ་བཞིན་ཡོད་ཞེས་པའི་དོན་དེར། སྣང་བ་སྐྱིད་པོ་ལ་རོལ་བཞིན་ཡོད་ཞེས་པའི་དོན་དེར། ད་དེ་འཇོག་གོ་ནོ་འདི་ནང་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན། དེ་ཕར་འགྲོ་སོང་བྱེད་པའི་ད་སོང་བ་ཐམས་ཅད་གི་བ་གི་ད་ལུས་ཞིག་ལ་སོགས་པ་བ་གི་སྒྲ་སྙན་མོ་ལ་བ་གི་གན་ལས་ད་ཚོར་བ་བ་གི་སྐྱིད་པའི་སྣང་བ་དེ་ལ་བ་གི་རོལ་བཞིན་ཡོད། ཡ། དེའི་འཕྲོ་ནས་སྣ་ཚོགས་མན་དཱ་ར་བའི་དྲ་བ་ཡི། འདབ་བཟང་སེམས་ཕྲེང་ལུས་བསྲེགས་སྦྲང་རྩིའི་ཆང་། ལྕེ་ཆུང་ལ་བཞིབས་དུབ་ལས་ངལ་གསོས་ལ། ལང་ཚོ་ཉམས་པ་གསོས་པའི་བཅུད་ལེན་བསྟེན། འོ་ད་དེ་ཐོན་ས་གི་ཟེར་གི་ཉག་དེ་ཐོན་ས་གི་འོ་ད་ཆི་ཟིག་རེད་ཟེར་ན། ད་ཁྱི་མ་ཟིག་ཧྲིའི་ཅང་པོ་བརྗོད་བྱ་གཙོ་བོ་དེ། དེ་ཐོན་ས་གི་ད་ཁྱི་མ་ཟིག་ཧྲི་དེ་ངི་ན་ད་ཁྱི་མ་ཧྲོ་མི་ཉན་དེ་ཟེར་ནི། འོ་དེ་ཐོན་ས་གི་ད་ཁྱི་མ་ཟིག་ཧྲི་ཟེར། དེ་ནོ་གི་ད་སྣ་ཚོགས་མན་དཱ་ར་བའི་དྲ་བ་ཡི་ཟེར་གོ་ནོ། མན་དཱ་ར་ཟེར་ན་འོ་ཟོ་ཆི་ཟེར་གོ་ནི་ར། ལྷའི་མེ་ཏོག་མེ་ཏོག་ནང་གི་ཨ་ཐུར་མཆོག་ཏུ་གྱུར་བ། ལྷའི་མེ་ཏོག་ནང་གི་མདོག་དཀར་རོ་ཅན་དེ་མོ་ཟིག་ཡིན་ནི་རེད་ཡང་། འོ་ལེ། མེ་ཏོག་བ་གི་མཆོག་ཏུ་གྱུར་བ་ལྷའི་མེ་ཏོག་མན་དཱ་ར་སྣ་ཚོགས་ཟེར། དེ་དྲ་བ་ཡི་ཟེར་གོ་ནོ་ད་མང་པོ་ཟེར། མང་པོ་གི་ཟེར། འདབ་བཟང་ཟེར། འོ་ལེ། མེ་ཏོག་མང་པོ་གི་འདབ་བཟང་ཟེར། དོན་ཆི་ག་སྦྱར་ནི་རེད་ཟེར་ན། འོ་ཟོ་ག་ན་སྦྱར་ནི། ཨ་ལེ། སོ་ཧ་ཅང་དཀར་བ་དཀར་ཞིང་མཛེས་པ་ལ་གོ་དགོས་ནི། སོ་ཧ་ཅང་དཀར་ཞིང་མཛེས་པ་ལ། ཨ་ལེ། མེ་ཏོག་མན་དཱ་ར་ཆི་མོ་ཟིག་རེད། མེ་ཏོག་མན་དཱ་ར་གི་འདབ་མ་དེ་ཆི་མོ་ཟིག་རེད་ཟེར་ན། ཧ་ཅང་དཀར་ཞིང་མཛེས་པ་དེ་མོ་ཟིག་རེད་མོ། དེ་ནང་དེ་ཡིན་ནོ་གི་རྒྱུ་མཚན་གི་ད་འོ་ཟོ་ཁོའི་ནང་གི་སོ་དེ་ཡང་ཧ་ཅང་དཀར་ཞིང་མཛེས་པ་ཟེར། འདབ་མ་བཞིན་དུ་བ་གི་ཧ་ཅང་དཀར་ཞིང་མཛེས་པ་ཟེར། ཨ་ལེ། མཛེས་པའི་ད་སེམས་ཕྲེང་ཟེར། སེམས་ཕྲེང་ཟེར་ན་འོ་ཟོ་སོ་གི་ཕྲེང་བ་དེ་ཟེར་ནི་ར་ནི། སོ་ཕྲེང་ལུས་བསྲེགས་སྦྲང་རྩིའི་ཆང་ཟེར། ད་བསྲེགས་པ་ནི་འོང་བའི་དོན་ར་ནི། བསྲེགས་པའམ་ད་མ་ར་འོང་བ་དང་བཞུར་བའི་དོན་ར། ཨ་ལེ། བསྲེགས་པའམ་འོང་བའི་འོག་གི་ཆང་ཞིམ་པོ་དེ་ཟེར་ནི། ད་སྦྲང་རྩིའི་ཆང་། སྦྲང་རྩིའི་ཆང་ཟེར་གོ་ནོ་སྦྲང་རྩི་འདི་གང་རེད་ཟེར་ན། འདི་སྐབས་ཆང་ཞིམ་པོ་དེ་ཟེར་ནི་རེད། ཆང་ཞིམ་པོ་དེ་ལྕེ་ཆུང་ལ་བཞིབས་ཟེར། ད་ལྕེ་ཆུང་ལ་བཞིབས་པ་ཟེར་གོ་ནོ་ད་རང་གི་ཁའི་ནང་ལོང་བ་ནས་དེ་ཟེར་ནི་རེད། ཁའི་ནང་ལོང་བ་ནས། དུབ་ལས་ངལ་གསོས་ལ་ཟེར། དུབ་ལས་ཟེར་གོ་ནོ་ངལ་དུབ་ཟེར། ཐང་ཆད་ནོ་དེ་ལས་ད་ཅི་མ་ཧྲོ་ཟིག་ཤེས་ཟེར། ངལ་གསོ་ཡ་ནི་ད་ཆི་ཟིག་གོ་གི་དེ་ཟེར་ན། ཨོ་ལེ། ལང་ཚོ་ཉམས་པ་གསོ་བའི་བཅུད་ལེན་བསྟེན་ཟེར། ཨོ་ལེ། ལང་ཚོ་ཉམས་པ་ཟེར་གོ་ནོ་ད་ཆི་བ་གི་ཐང་ཆད་ལས་ངལ་དུབ་གི་བ་གི་ད་རང་གི་ལུས་དེ་ཅིག་ཉམས་ཡི་ད་ནོ་དེ་མོ་ཟིག་ར་ནི། ལང་ཚོ་ཉམས་པ། ཨོ་ད་ཕྱིར་བ་གི་སླར་གསོ་བའི་ཆེད་དུ་ད་ཅི་མ་ཟིག་ཧྲི་ན་མ་ཟིག་ཧྲི་ཡ་ནི་དེ་གསོ་བའི་བ་གི་བཅུད་ཆི་ཟིག་རེད་ཟེར་ན། ད་བཅུད་ལེན་དེ་གཅིག་བསྟེན་དགོས། བཅུད་ཆི་ཟིག་རེད་ཟེར་ན་ཆང་རེད། ཆང་དེ་འཐུང་བ་ནི་ད་ཅི་མ་ཟིག་ཨ་ཟ་ཟིག་ཧྲི་ཡ། ད་ཆེད་དུ་གཅིག་གཏོང་གི་ཞིག་ཞིག་དོན་དུ། དེའི་འཕྲོ་ནས་ད་དེ་ནས་ད་ཅི་བ་གི་ཟེར་གི་ཉག་དེ་ནས་ལྟོས་ར་ད་མན་ཆད་ན་ཆི་ཟིག་ཡོད་གི་དེ་ཟེར་ན། ད་ཙག་དུས་བྱེ་བྲག་མ་ལ་ཡ་འདྲ་བའི། མཚན་འཛིན་ཉི་མའི་ཐོར་ཚུགས་ལྡན་པ་ལས། ར་རི་དྲི་མ་སངས་པའི་སྣང་བྱེད་ཀྱི། ཁོར་ཡུག་སྣོད་བཅུད་ལེགས་པའི་གཟི་བཞིན་བལྟས། ཨ་ལེ། དེ་ནས་བ་གི་ཟེར་གི་ཉག་ནས་མ་ར་བལྟས་ན་ད་ཆི་མོ་ཟིག་ཡིན་ཟེར་ན། ད་ཙག་དུས་ཟེར། ཙག་དུས་ཤ་འོ་ཟོ་ས་ཐག་གི་བ་གི་གཞི་བདག་ཟིག་གི་ད་མྱིང་ང་ཙག་དུས་ཟེར་ནས་དེ་མོ་ཟིག་ཡིན་ནི་རེད་མོ། ཙག་དུས་ཟེར། ཙག་དུས་དེ་ད་ཁོ་ད་ས་ཐག་གི་བ་གི་རི་མཐོན་པོ། རི་རྒྱུད་མཐོན་པོ། ད་བ་གི་འོ་ཟོ་ཟེར་གི་ཉག་ནས་བལྟས་ན་ད་ཤིན་ཧྭ་ས་ཆ་ད་མར་ནང་གི་དེ་རིག་ནི་རེད། རི་རྒྱུད་ཨ་ཐུར་གི་མཐོན་པོ། ད་མགོ་ན་ཟོ་བ་གི་གན་ཟིག་ལྷ་སྲས་ཡོད་ནི། དེ་མོ་གི་གཞི་བདག་གནས་པའི་གནས་དེ་ལ་ད་ལྷ་སྲས་ཟིག་བསྟན་ཡོང་ནི་དེ་མོ་ཟིག་ཡིན་ནི་རེད། ཨ་ཐུར་གི་རི་རྒྱུད་མཐོན་པོ། གཞི་བདག་དེ་གནས་པའི་རི་རྒྱུད་དེ་གོ་དགོས་ནི་རེད། ཙག་དུས་བྱེ་བྲག་པ་ཟེར། དཔེ་བཞག་ན་ཆི་མོ་ཟིག་ཡིན་ཟེར་ན། ད་རྒྱ་གར་ལྷོ་ཕྱོགས་ན་ཡོད་པའི་མ་ལ་ཡ་གི་བ་གི་རི་བོ་ལྟ་བུ། མ་ལ་ཡ་གི་རི་བོ་དེ་ཆི་ཟིག་ཡིན་ནི་རེད་ཟེར་ན། ཙན་དན་བ་གི་དཀར་པོ་ལ་སོགས་པ་གི་ཙན་དན་གི་སྡོང་བོ་མང་ནི་ཧ་ཅང་བ་གི་ཡིད་དུ་འོང་བ་དེ་མོ་ཟིག་ཡིན་ཟེར་ནི་རེད། ཨ་ལེ། དེ་ནོ་གི་ད་བ་གི་ཙག་དུས་ཞེས་པའི་རི་དེ་ད་ཆི་ཟིག་ཡིན་ཟེར་ན། ད་མེ་ཏོག་སྣ་ཚོགས་ཡོད་པ། མེ་ཏོག་སྣ་ཚོགས་ཡོད་པ། མེ་ཏོག་དེ་རང་ཁའི་མེ་ཏོག་མ་ཡིན་པ། མེ་ཏོག་བ་གི་དྲི་བཟང་དང་ལྡན་པའི་མེ་ཏོག་སྣ་ཚོགས་ཡོད་པའི་ཆ་ནས་ད་རྒྱ་གར་ལྷོ་ཕྱོགས་ཀྱི་རི་བོ་ད་མ་ལ་ཡ་དང་འདྲ་བས། མ་ལ་ཡ་དང་འདྲ། དེ་དང་འདྲ་བའི་མཚན་འཛིན། མཚན་འཛིན་ཞེས་པ་ནི་རི་བོ་ར་ནི། རི་བོ་དེ་བ་གི་མཐོ་ཉམས་བྱས་ན་ཆི་མོ་ཟིག་རེད་ཟེར་ན། ཉི་མའི་ཐོར་ཚུགས་ལྡན་པ་ལས། ཉི་མའི་ཐོར་ཚུགས་ཟེར་གོ་ནོ་ཉི་མ་གི་བ་གི་མགོ་ཐོག་ན་བ་གི་ཅིག་གཡོ་དགོས་ནི་དེ་མོ་ཟིག་ཡིན། ཉི་མ་བལྟས་ནས་ར་ད་མཐོ་དེ། དོན་ཆི་ཟིག་རེད་ཟེར་ན། རི་ཧ་ཅང་མཐོན་པོ་ཞེས་པའི་དོན་དེ་རེད། ལྡན་པ་ལས། ར་རི་དྲི་མ་སངས་པའི་སྣང་བྱེད་ཀྱི། ར་རི་དྲི་མ་སངས་པ་ཟེར་གོ་ནོ་ཟོ་གན་རེད། ར་རི་ཟེར་གོ་ནོ་མི་གསལ་བ་དེ་ཟེར་ནི་རེད། མི་གསལ་བའི་བ་གི་དྲི་མ་དེ་རིང་དུ་སངས་པ་ནི་དྲི་མ་དེ་སྤངས་པ། ཨང་ལེ། སངས་པ་ཞེས་པ་ནི་གསལ་བའི་དོན་དུ། ཨང་ལེ། ཕར་སངས་པ་ཟེར་ན་ཕར་བ་གི་སྤངས་པའི་དོན། ཨང་ལེ། སྤངས་བཏང་ན་ད་འོད་དུ་གསལ་གི་མོ། སྣང་བྱེད་ཀྱི་ཟེར། སྣང་བྱེད་ཟེར་ན་ཉི་མ་ཟེར། ཉི་མ་གིས་ཆི་ཟིག་ཡེད་གི་ཟེར་ན་ད། སྣང་བྱེད་ཀྱི་ཁོར་ཡུག་སྣོད་བཅུད་ལེགས་པའི་གཟི་བཞིན་བལྟས། ཨོ་ལེ། ཉི་མའི་འོད་དེ་ཅིག་མ་ར་ཅིག་གན་ཡིན་བཏང་ན་ད་ཆི་མོ་ཟིག་རེད་ཟེར་ན། ཁོར་ཡུག་དེ་ཟེར་ན་ད་མཐའ་དབུས་ཀྱི་ས་ཆ་དེ་ཟེར་ནི་རེད། མཐའ་དབུས་ཀྱི་ས་ཆ་གི་བ་གི་སྣོད་བཅུད་བརླག་པའི་གཟིགས་བཞིན། སྣོད་བཅུད་ཟེར་གོ་ནོ་ཚོ། སྣོད་ཞེས་པ་ནི་སྣོད་ཀྱི་འཇིག་རྟེན་ལ་གོ་དགོས། བཅུད་ཞེས་པ་ནི་སེམས་ཅན་དེ་ལ་གནས་པའི་སེམས་ཅན་ལ་གོ་དགོས། ཨོ་ལེ། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན། དེ་མཐའ་དབུས་ན་ཡོད་པའི་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ཚང་མ་ད་རང་གི་ལག་པའི་སྟེང་ལག་པ་གི་སྟེང་གཟེ་བཞག་པ་བཞིན་དུ། རང་གི་ལག་མཐིལ་བ་གི་གཟེ་ཟིག་བཞག་བཏང་ན། གཟེ་ཞེས་པ་དངོས་པོ་རེད་མོ། དངོས་པོ་ཟིག་བཞག་བཏང་ན་ད་ཚ་བོ་རིག་གི་མོ། ད་དཔེ་བཞག་ན་ཆི་མོ་ཟིག་ཡིན་ཟེར་ན། ད་རང་གི་ལག་མཐིལ་གཟེ་བཞག་པ་བཞིན་དུ་ད་ཚ་བོ་ཟིག་རིག་ག་དེ་ཟེར་ནི་རེད། སེར་ཀའི་ཉག་ག་ནས་མ་ར་བལྟས་ན་ད། ཨོ་ལེ། ཙག་དུས་དེ་རིག་ག་ཙག་དུས་དེ་ནས་བ་གི་མ་ར་བལྟས་ར་ད་བ་གི་ཚ་ཐག་གི་བ་གི་སྣོད་བཅུད་ཐམས་ཅད་རང་གི་བ་གི་ལག་མཐིལ་བླངས་བཏང་ནི་འདྲ་འདྲ་ཟིག་ཡིན། གསལ་བོ་རིག་ག་དེ་ཟེར་ནི་རེད། ཡ། དེའི་འཕྲོ་ནས། ཡན་ལག་བཞི་ཟུང་དང་ལྡན་རྨ་ཆུའི་ཀློང་། གནམ་སྔོན་བྱེ་བའི་གཟི་མདངས་ལ་འཁུ་བ། རྣམ་མང་དྲི་ཡི་ཟས་གོས་འཇིག་པའི་གནས། ལྷུང་ལྷུང་དབང་བོའི་ཕྱོགས་ལ་དལ་གྱིས་འབབ། དེ་ནས་མ་ར་སོང་ར་ད་ཆི་ཟིག་ཡོད་ཟེར་ན། ཡན་ལག་བཞི་ཟུང་ཟེར་གོ་ནོ། ཡན་ལག་བཞི་ཟེར་ན། ཡན་ལག་བཞི་ཟུང་ཟེར་ན་ཡན་ལག་བཞི་ཅན། ཡན་ལག་བཞི་དང་ལྡན་པའི་ཟུང་། ཟུང་ཟེར་གོ་ནོ་གཉིས་ར་ནི་ཡིན་ནོ། ཡན་ལག་བརྒྱད་ལྡན་ཟེར་ནི། ཡན་ལག་བརྒྱད་ལྡན་གྱི་ཆུ་བོ་ཟེར། ཡན་ལག་བརྒྱད་ལྡན་གྱི་ཆུ་བོ། ཡན་ལག་བརྒྱད་ལྡན་འོ་ཟོ་འདི་ན་ར་གཅིག་བཤད་དང་། འོ་ཟོ་འདུལ་བ་གི་གཞུང་གི་ནང་ནས། བསིལ་དང་ཞིམ་དང་ཡང་དང་འཇམ། དྭངས་ཤིང་དྲི་མ་མེད་པ་དང་། འཐུངས་ན་ལྟོ་བར་བཤན་པ་དང་། མགྲིན་པ་ལ་ཡང་མི་གནོད་པ། འདི་དག་ཡན་ལག་བརྒྱད་ལྡན་ཆུ་ཟེར་ནས། འོ་ཟོ་ད་ཡན་ལག་དེ་མོ་གི་ཁྱད་ཆོས་བརྒྱད་ཚང་བ། བརྒྱད་ཚང་བ་ལ་ད་ཡན་ལག་བརྒྱད་ལྡན་གྱི་ཆུ། འོ་ད་དཔེ་བཞག་ན་ཡན་ལག་བརྒྱད་ལྡན་གྱི་ཆུ་དང་འབྲེལ་བའི་རྨ་ཆུ་གི་ཀློང་། རྨ་ཆུ་ཡོད་ཟེར། དེ་ནས་མ་ར་སོང་ན་ད། རྨ་ཆུའི་ཀློང་། གནམ་སྔོན་བྱེ་བའི་གཟི་མདངས་ལ་འཁུ་བ་ཟེར་གོ་ནོ། གནམ་སྔོན་པོ་བྱེ་བ་ཟེར་གོ་ནོ། གནམ་སྔོན་པོ་བཞུས་བཏང་ནོ་གི་ཁུ་བ་དེ་ཟེར་ནི་རེད། ཁུ་བའི་བ་གི་གཟི་འོད་དེ་ལ་ཡང་བ་གི་ཅོ་འདྲི་བ། འཁུ་བ། འཁུ་བ་ཞེས་པ་ནི་ཅོ་འདྲི་བའི་དོན། འགྲན་ཟླ་བྱེད་པའམ་ཅོ་འདྲི་བ་ཟེར། གང་ལ་འགྲན་ཟླ་བྱེད་པ་ཟེར་ན། གནམ་སྔོན་པོ་བཞུས་པའི་བ་གི། ད་དེ་ཁུ་བ་ཟེར་གོ་ནི་ར། དེ་ཁུ་བའི་བ་གི་གཟི་མདངས་ལ་ཡང་བ་གི་ཅོ་འདྲི་བ། དོན་ཆི་ཟིག་རེད་ཟེར་ན། ཆུ་ཧ་ཅང་དྭངས་ཤིང་སྔོ་བ་དེ་ཟེར་ནི། ཁུ་གི་བརྗོད་བྱ་འདྲ་མོ། ཆི་ཟིག་བརྗོད་གོ་ནི་ཟེར་ན། ཆུ་ཧ་ཅང་དྭངས། ཧ་ཅང་བ་གི་དྭངས་ཤིང་སྔོ་བ། ལེ། སྔོ་བའི་ཆ་ནས་ད་དེ་ཟེར་ནི། ལེ། དེ་མོ་གི་བ་གི་ཡན་ལག་བརྒྱད་ལྡན་གྱི་ཆུ་བོ་གི་སྟེང་ན་ད་ཆི་ཟིག་ཡོད་ཟེར་ན། ད་རྣམ་མང་དྲི་ཡི་ཟས་གོས་འཇིག་པའི་གནས་ཟེར། རྣམ་མང་དྲི་བཟང་ཟེར་གོ་ནོ་དྲི་བཟང་། འོ་ཟོ་དྲི་ཡིན་གྱི་ན་སྣ་ཚོགས་ཟེར། ལེ། ད་ཟས་གོས་ལ་འཇིག་པའི་གནས་ཡིན་ཟེར། དགའ་བདེ་ལ་འཇིག་པའི་གནས་ཟེར། གནས་དེ་དག་པོ་དེ་ད་ཆི་ཟིག་རེད། ཆུ་བོ་དེ་དག་པོ་དེ་ད་ཆི་ཟིག་རེད་ཟེར་ན། ལྷུང་ལྷུང་དབང་བོའི་ཕྱོགས་ལ་དལ་གྱིས་འབབ་ཟེར། ལེ། དབང་བོའི་ཕྱོགས་ཟེར་གོ་ནོ་ཤར་ཕྱོགས་དེ་ཟེར་ནི་རེད། ལེ། མར་ནང་ནས་བལྟས་ན་ད་ཤར་ཕྱོགས་ས་ད་ཡིན་གི། ད་བཞུར་གི་ཡོད། ད་འདི་ནང་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན། ཡན་ལག་བ་གི་བརྒྱད་ལྡན་གྱི་བ་གི་ཆུ་བོ་གངྒཱ་དང་འདྲ་བའི་རྨ་ཆུ་དེ་ཟེར་ནི་རེད། རྨ་ཆུ་ཡོད་ཞེས་པའི་དོན་ལྟར། བརྗོད་བྱ་གཙོ་བོ་ཡན་ལག་བརྒྱད་ལྡན་དང་བ་གི་མཚུངས་པའི་བ་གི་རྨ་ཆུ་བ་གི། དེ་མོ་བ་གི་རྨ་ཆུ་ཆེན་པོ་ཡོད་ཞེས་པའི་དོན་ལྟར། ཡ། དེ་ནས་བ་གི་མ་ར་གན་ན་ད་ཆི་ཟིག་ཡོད་གི་ཟེར་ན། གཙང་ཞེན་བརྒྱ་ཕྲག་ཁུ་བ་བསྲེས་པའི་སོན། ཕྱུགས་རིགས་ལང་ཚོའི་འགག་ལྡན་རི་བོའི་ཕྲེང་། ཉི་ཟེར་ཁུ་བས་རབ་མྱོས་ངོ་ཚའི་གོས། དྲ་བ་ཡིད་ལ་ཚོན་གྱི་གདེངས་ཀ་ཉིད། དེ་ནས་མ་ར་སོང་ན་ད་ཆི་ཟིག་ཡོད་གི་ཟེར་ན། གཙང་ཞེན་ཟེར་གོ་ནོ་འོ་ཟོ་གཙང་མ་བཞུས་བཏང་ནོ་གི་ཁུ་བ་དེ་ཟེར་ནི། གཙང་ཞེན་ཞེས་པ་ན་གཙང་མ་བཞུས་བཏང་ནོ་གི་ཁུ་བ། གཙང་མ་ད་མདོག་ཧ་ཅང་དམར་བོ་ར་ནི། དེ་ཡིན་པའི་ཆ་ནས། དམར་བོ་ཡིན་པའི་ཆ་ནས་ད། ལེ། གཙང་མ་བཞུས་བཏང་ནོ་གི་ཁུ་བ་ཟེར། དེའི་འཕྲོ་ནས་རྒྱ་སྐྱེགས་ཟེར། རྒྱ་སྐྱེགས་ཟེར་གོ་ནོ་ར་དམར་བོ་གི་དོན་རེད། ཤིང་རྒྱ་སྐྱེགས་ཟེར་ནས་མདོག་ཨ་ཐུར་ཀ་དམར་བོ་ཅན། ལེ། གཙང་ཞེན་ར་རྒྱ་སྐྱེགས་གཉིས་ཀ་བ་གི་ཁུ་བ་བསྲེས་བཏང་ནོ་གི་སོན། ད་གཙང་ཞེན་དང་བ་གི་རྒྱ་སྐྱེགས་གཉིས་ཀ་ཁ་མ་གཅིག་ག་བསྲེས་བཏང་ན། དམར་བོ་གི་ནང་དམར་བོ་བསྲེས་བཏང་ན་ལྷག་ཏུ་དམར་ག་ནི། ལེ། དམར་བའི་སོན། ལེ། ཕྱུགས་རིས་ཟེར་གོ་ནོ་ཕྱུག་པ་དང་འདྲ་བའི་རི་མོ་ཟེར་ནི་ར་ནི། རིགས་ཞེས་གོ་ནོ་ས་རིས་གི་རིས་དེ་གོ་དགོས་ཁ་ཚར། ལེ། ཕྱུགས་རིས་ཟེར་གོ་ནོ་ད་གི་བ་གི་ཚོན་དམར་བོ་བྱུགས་པའི། ཚོན་དམར་བོ་བྱུགས་པའི་བ་གི་རི་མོ་དེ་ཟེར་ན་རི་མོ་དང་འདྲ་བ་དེ། ཡ། ལང་ཚོའི་འགག་ལྡན་རི་བོའི་ཕྲེང་། ལང་ཚོའི་འགག་ལྡན་ཟེར་གོ་ནོ། ད་འདི་ཁ་ཀྱི་ལང་ཚོའི་འགག་ལྡན་ནི་མཛེས་པའི་ཆ་ནས་ད་ལང་ཚོའི་འགག་ལྡན་ཟེར། འགག་ལྡན་ཟེར་གོ་ནོ་མཛེས་པ་རེད་མོ། ལེ། ཚོན་དམར་བོ་གིས་བྱུགས་པའི་ད་རི་བོ་ཨ་ཐུར་གི་མཛེས་པ། ཨ་ཐུར་གི་མཛེས་པ། དེ་མོ་གི་ཕྲེང་བ་ཟེར། དེའི་སྟེང་ང་ད་ཆི་ཟིག་རེད་ཟེར་ན། ད་རི་དམར་མོ་གི་སྟེང་ང་ད་ཉི་ཟེར་ཁུ་བས་རབ་མྱོས་ངོ་ཚའི་གོས་ཟེར། ཉི་ཟེར་ཟེར་ན་ཉི་མའི་འོད་ཟེར་རེད་མོ། ཁུ་བ་ཡིས། ཉི་མའི་འོད་ཟེར་གི་ཁུ་བ་ཡིས་ཟེར་གོ་ནོ། ཉི་མའི་འོད་ཟེར་བ་གི་འོད་ཟེར་གི་ཟེར་ནི་རེད། ཉི་མའི་འོད་ཟེར་གི། ལེ། ལེ། འོད་ཟེར་དེ་གིས་ད་ཆི་ཟིག་ཡེད་བཏང་ཟིག་ཟེར་ན། འོད་ཟེར་གྱིས། ཁུ་བས་རབ་མྱོས་ཞེས་ནི། ཁུ་བས་ཟེར་ནི་བྱེད་སྒྲ་ཟིག་སྦྱར་ཡོད་མོ། ལེ། ཉི་མའི་འོད་ཟེར་གྱིས་འོད་ཟེར་ཕོག་པ་དང་ཟེར། ལེ། ཉི་མའི་འོད་ཟེར་ལ་ཀ་དམར་བོ་གི་ཐོག་ལ་ཕྱིར་ར་ཉི་མའི་འོད་ཟེར་དེ་གཅིག་ཕོག་བཏང་རེ་ད་ཚོ་ཅིག་ལྷག་དེ་ཅིག་མ་ར་གཅིག་བུད་འགྱོ་ནི་ར་ནི། ལེ། ཉི་མའི་འོད་ཟེར་ཕོག་པའི་རྒྱུ་མཚན་གྱིས་ཤིན་ཏུ་དམར་བོ་གྱུར་པ། ལེ། དམར་བོ་གྱུར་པ། ད་དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན་ད། རབ་མྱོས་ངོ་ཚའི་གོས་ཟེར། སྔོ་སའི་གོས་ཟེར་གོ་ནོ་ཚོ་སྔོ་ས་བའི་གོས་དང་བྲལ་བ་ཟེར་ཡོད་ཀ་མ་ར་སྦྱར་གོ། སྔོ་སའི་གོས་བྲལ་བ་ཟེར་གོ་ན། སྔོ་སའི་གོས་བྲལ་བ་ཟེར་གོ་ནོ་དོན་ཆི་ཟིག་རེད་ཟེར་ན་གཅེར་བུ། གཅེར་ཏེ་འོ་ཚོ་གཅེར་ཏེ་བུད་པ་དང་འདྲ་བ་ཟེར། ཨང་ལེ། གཅེར་ཏེ་བུད་པ་དང་འདྲ་བ། ཡིད་ལ་མཚོན་གྱི་གདེངས་ཀ་ཉིད་ཟེར་ན། གཅེར་ཏེ་བུད་བཏང་ནི་འདྲ་འདྲའི་དེ་མོ་གི་བ་གི་སྣང་བ་སྟེར་ནས་རང་གི་ཡིད་ལ། ང་ལ་སྣང་བ་ཤར་དུ་འཇུག་ནོ་གི་ད་གདེངས་ཀ་ཉིད་ཟེར་གོ་ནོ། དེ་བ་གི་སྣང་བ་ཡིད་ལ་འཆར་དུ་འཇུག་བྱེད། ཤར་དུ་འཇུག་བྱེད་ཀྱི་བ་གི་ཕྲེང་བ་ཟེར། རིན་མའི་ཕྲེང་བ་དེ་ད་ཚ་བོ་ཡོད། དོན་ཆི་ཟིག་རེད་ཟེར་ན་འདིའི་ནང་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན། དེ་སྨད་ཆ་ཧར་ཀ་ཚུར་ཀ་དེ་ན་ད་རི་ཧ་ཅང་དམའ་རོ་ཡོད་ཟེར་ནི། རི་དམའ་རོ་འོ་ཟོ་མྱི་ཟོ་ཡིན་གྱི་ན་བ་ཀ་གཅེར་ཏེ་བུད་བཏང་ནི་འདྲ་འདྲ། ལ་ཀ་ན་ས་ར་མེད་ནི་སྡོང་བོ་ར་མེད་ནི་དེ་མོ་གི་རི་ཧ་ཅང་དམའ་རོ་དེ་མོ་ཡོད་ཟེར་ནི། བརྗོད་བྱ་གཙོ་བོ་དེ་རེད། ཡ་དེའི་འཕྲོ་ནས། གློག་ལྟའི་ཁྲག་རྒྱུན་འཐུང་བའི་ནག་ཕྱོགས་ཀྱི། རིང་བསྲེལ་ཡོན་པར་རྫོགས་པ་ལ་ལའི་སྡེ། དམིགས་བསལ་ཕུང་བོ་ཚ་ཡིས་འགྲན་པ་ལ། ཐང་མར་བརྡལ་བའི་ཉེན་པ་ཨང་ལེ་རི་བས་མཐོ། ཡ་འདིའི་སྐབས་ཀྱི་ལོག་ལྟ་ཟེར་གོ་ནོ་གཙོ་བོ་གང་ནས་གང་གི་ཆ་ནས་འཇོག་གོ་ནི་རེད་ཟེར་ན། འོ་ཟོ་མི་དགེ་བཅུ་ཟེར། མི་དགེ་བཅུ་བ་གི་ནང་གི་བཅུ་ཡོད་པའི་ནང་གི་ཨ་ཐུར་གི་གཞུག་མོ་བ་ད་ལོག་ལྟ་དེ་ཟེར་ག་ནི། ཡིད་ཀྱི་གསུམ། ཡིད་ཀྱི་གསུམ་ཟེར། ཡིད་ཀྱི་གསུམ་པོ་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་ཟེར། ད་ཡིད་ཀྱི་གསུམ་པོ་དེ་འཇོག་ནི་རེད། ད་ལོག་ལྟ་ལོག་ལྟ་ཟེར་གོ་ནོ་གང་ཆི་ཟིག་རེད་ཟེར་ན། རང་གི་བ་གི་ལྟ་བ་ལས་ལྡོག་ཕྱོགས་ཟིག་ག་ད་ལོག་ལྟ་དེ་ཟེར་ནི་རེད། སྤྱིར་བཏང་གི་འཇོག་ན་དེ་ཤེས་འཇོག་གོ་ནི་རེད། རང་གི་ལྟ་བ་ལས་ལྡོག་ཕྱོགས་གི་ལྟ་བ་དེ་ལ་ལོག་ལྟ་དེ། ད་ལོག་ལྟ་ཟེར་དོན་ཆི་ཟིག་རེད་ཟེར་ན། ད་གཙོ་བོ་བཟོ་ནང་དོན་རིག་པ་གི་ཆ་ནས་བཤད་ན་ཆི་ཟིག་རེད་ཟེར་ན། ལོག་ལྟ་ཞེས་པ་བཟོ་གཙོ་བོ་ལས་འབྲས་ཁས་མི་ལེན་པ། ལས་འབྲས་ཁས་མི་ལེན་པ། ཨང་ལེ། གཙོ་བོ་དེའི་ཆ་ནས་ད་ལོག་ལྟ་དེ་ཟེར་དང་གཙོ་བོ་དེ་རེད། ད་འདི་ནས་ད་ལོག་ལྟའི་བ་གི་དབང་གིས་དེ་ཟེར་ནི་རེད། ད་ཁྲག་རྒྱུན་འཐུང་བའི་ཟེར་གོ་ནོ། ཁྲག་རྒྱུན་འཐུང་བ་ཞེས་པ་ནི་གང་གོ་དགོས་ནི་རེད་ཟེར་ན། འོ་ཟོ་སེམས་ཅན། ད་སེམས་ཅན་བ་གི་ནོར་ལུག་ལ་སོགས་པ་མང་བོ་གསོད་པའི་ཆ་ནས་ད་བ་གི་ཁྲག་རྒྱུན་འཐུང་བ་ཟེར། ཁྲག་རྒྱུན་འཐུང་བའི་ནག་ཕྱོགས་ཀྱི་ཟེར། ནག་ཕྱོགས་ཟེར་གོ་ནོ་འདི་ནག་ཕྱོགས་འདི་གང་གོ་དགོས་ནི་ཟེར། མི་དགེ་བའི་ཕྱོགས། མི་དགེ་བའི་ཕྱོགས་དང་མི་དགེ་བའི་ལས་ལ་བ་གི་ལས་ཀྱི་སྲིད་ཡོངས་སུ་རྫོགས་པ་ཟེར། རིང་བསྲེལ་ཡོན་པར་རྫོགས་པ་ཟེར་གོ་ནོ། མི་དགེ་བའི་ལས་ཀྱི་བྱ་བ་སྒྲུབ་པ་ལ་ད་སྲིད་ཡོངས་སུ་རྫོགས་པར། སྲིད་ཡོངས་སུ་རྫོགས་པའམ་སྲིད་ཡོངས་སུ་བསྡམས་པ། བསྡམས་པ་དེ་སུ་རེད་ཟེར་ན་ལ་ལོའི་སྡེ་ཟེར། ད་ལ་ལོ་ལ་ལོ་ཟེར་གོ་ནོ་གཙོ་བོ་གང་གོ་དགོས་ནི་རེད་ཟེར་ན། འོ་ཟོ་གསོད་སེམས་ཆེ་ནི། གསོད་སེམས་ཆེ་ནི། དེ་འཕྲོ་ནས་བདེན་འཛིན་གྱི་དབྱེ་བ་མི་ཤེས་ནི། ད་དེ་མོ་གི་བ་གི་རིགས་ག་ཟ་ད་ལ་ལོ་དེ་ཟེར་ནི་རེད། དེ་མོ་གི་ལ་ལོ་གི་སྡེ་ཟེར། མིག་རྫིས་ཕོངས་པའི་ས་ཡིས་འགྲན་པ་ལ་ཟེར། མིག་རྫི་ཟེར་གོ་ནོ་འོ་ཟོ་ཀ་རེད། འོ་ཟོ་འབུ་ཟེར་གི་ཡང་འབུ་ཨ་ང་ཟི་ཟེར་ནི་ཟོ་ཀ་ནི། འབུ་ཨ་ང་ཟི་དེ། འབུ་ཨ་ང་ཟི་དེ་གང་ཡིན་སོ་མིན་སོ་གཙིགས་ཡིན་འཇོག་ག་ནི། ཨང་ལེ། གཙིགས་ཡིན་འཇོག་དེའི་ཆ་ནས་ད་མིག་རྫི་ཟེར། མིག་རྫིས་ཕུང་བོ་ཞེས་པ་ནི་ཕུང་བོ་འདི་ཚོགས་པ་མང་ལ་གོ་དགོས། འདི་སྐད་ཀྱི་ཕུང་བོ་ཞེས་པ་ནི་ཨ་ང་ཟི་གི་བ་གི་ཚོགས་པའམ་མང་བོ་ལ། མང་པོ་ཞིག་གི་དོན་དེ་གོ། མང་ད་དཔེ་ཆི་མོ་ཟིག་རེད་ཟེར་ན། ས་ཡིས་འགྲན་ལ་ཟེར་ན། ད་འོ་ཟོ་མར་ནང་ས་ཆ་གི་ད་ཆུ་གི་བ་གི་ཧར་ཀ་ཚུར་ཀ་དེ། ས་ཆ་དེ་ཧར་ཀ་ཚུར་ཀ་དེ་ལ་ཟེར། འགྲན་ལ་ཐང་མར་བརྡལ་བའི་ཟེར། ཉེན་པ་རི་བས་མཐོ་ཟེར། ཐང་མར་བརྡལ་བ་ཟེར་གོ་ནོ། ཐང་མར་བརྡལ་བ་ཟེར་གོ་ནོ་དཔེ་ར་ནི། དཔེ་བཞག་ན་ཐང་མར་བརྡལ་བ་བཞིན་དུ་ཧ་ཅང་མང་བོ་ཡོད་ཟེར་ནི་རེད། ཡོད་ནོ་དེ་ཆི་མོ་ཟིག་རེད་ཟེར་ན་ད། ཁི་གི་བ་གི་ཉེན་པ་རི་བས་མཐོ་ཟེར་གོ་ནོ། ང་རྒྱལ་དེ་ཡང་སྣང་བ་དང་ང་རྒྱལ་ཡང་ཧ་ཅང་བ་གི་ཟིག་མཐོ་ནི། རང་བཞིན་གི་ང་རྒྱལ་ཆེ་ནི། མཐོ་ནི་དེ་མོ་ཟིག་རེད། ད་འདིའི་ནང་གི་གཙོ་བོ་ཆི་ཟིག་སྟོན་གོ་གི་ཟེར་ན། ད་སྐབས་དེ་གི་ས་ཆ་དེ་ན་ཡོད་ནོ་གི་འོ་ཟོ་ས་ལུག་གི་རིགས་ར་ཤེས་རིག་གི་རིགས་དེ་སྟོན་གོ་ཁ་ཟིག་རེད། དེ་སྟོན་གོ་གི། ད་འདིའི་སྟེང་ནས་ཡང་བ་གི་མཉམ་འཇོག་རྒྱུ་ཟིག་ཡོད་ནོ་རྒྱུ་མཚན་ཆི་གང་རེད་ཟེར་ན། འོ་ཟོ་ཁ་ཁི་གི་འདིའི་ལྟ་སོ་གི་ཡང་འོ་ཟོ་མི་རིགས་གཞན་ན་སྡུག་གོ་ནི་འདྲ་འདྲ་དེ་མོ་ཟིག་ཡིན་ནི་རེད་དྲ། དེ་ཡིན་ནི་མ་རེད། དེ་མོ་ཟིག་གོ་བ་ལེན་ཉན་ནི་མ་རེད། ད་བ་གི་སྙན་ངག་མཁན་གི་ཆི་ཟིག་རེད་ཟེར་གོ་ནི་ར། འོ་ཟོ་འུར་བརྗོད་པ་དེ་གཙོ་བོ་ཁི་གི་ཁྱད་ཆོས་རེད་མོ། འུར་བརྗོད་པ། འུར་བརྗོད་པ་དེ་ཁི་གི་ཁྱད་ཆོས་རེད། དེ་འདིའི་ནང་ནས་ཁི་གི་འདི་འུར་བརྗོད་པའི་སྒོ་ནས་ད་ཁྲག་རྒྱུན་འཐུང་བ་ཟེར་གོ་ནོ། ནག་ཕྱོགས་ཟེར་གོ་ནོ་དེ་བ་གི་མི་རིགས་དེ་ལ་དམའ་འབེབས་བྱེད་དེ། དམའ་འབེབས་བྱེད་པའི་ཆེད་དུ་བརྗོད་ནི་ཟིག་ཡིན་ནི་གཏན་ནས་ཡིན་ནི་མ་རེད། གཙོ་བོ་ཆི་ཟིག་རེད་ཟེར། མི་རིགས་དེ་གི་ཁྱད་ཆོས་གསལ་བོ་སྟོན་པའི་ཆེད་དུ། ད་འདི་ཤེས་བྱ་ནོ་མ་གཏོགས་མི་རིགས་དེ་ལ་མ་དགའ། མི་རིགས་དེ་ལ་བ་གི་ཅིག་བ་གི་སྡང་ནས་དེའི་དབང་གི་བ་གི་གོ་ནས་དེ་མོ་ཟིག་གོ་བ་ལེན་མི་ཉན་གི། གཙོ་བོ་ཆི་ཟིག་རེད་ཟེར་ན། མི་རིགས་དེ་གི་ཁྱད་ཆོས་སྟོན་པ་ཟེར་གོ་ནོ་གོ་བ་ཡང་དག་ཟིག་ལེན་རྒྱུ་དེ་གལ་ཆེན་རེད། གཙོ་བོ་དེ་རེད། ད་དེ་མོ་ཡོད་ཞེས་པའི་དོན་དེ་རེད། ཡ་དེའི་འཕྲོ་ནས། སྟོབས་འབྱོར་ཟླ་བའི་མྱུ་གུ་ཆེས་ཕྲ་ཡང་། དད་པའི་མཁུར་ཚོས་འགྲན་འབུ་ཕྲག་ཉི་མའི་གཟི། གཅིག་ཏུ་བསྡམས་འདྲའི་གྲོང་སྡེ་འབྲུ་དཀར་གྱི། ཉི་མ་དུད་པ་བསྔགས་བྱའི་ཡུལ་དུ་སོན། དེ་ནས་བ་གི་གན་ཡིན་ན་དེ་མ་བར་ན་ཆི་ཟིག་ཡོད་ཟེར་ན། སྟོབས་འབྱོར་ཟླ་བའི་མྱུ་གུ་ཆེས་ཕྲ་ཡང་ཟེར་གོ་ནོ། སྟོབས་ང་འབྱོར་བ་དང་མངའ་ཐང་གི་ཆ་ནས་བཤད་ན་ཆི་མོ་ཟིག་རེད་ཟེར་ན། གསར་ཚེས་གི་ཟླ་བ་བཞིན་དུ། གསར་ཚེས་གི་ཟླ་བ་དེ་ཧ་ཅང་ཕྲ་ག་ནི་ཟེར། ཕྲ་མོ་ཟིག་རེད་མོ། ད་ཡར་ངོའི་ཟླ་བ་སོ་མ་ཚེས་1་ཚེས་2་གི་ཟླ་བ་དེ་ཧ་ཅང་ཕྲ་བ་ཟིག་རེད། ཧ་ཅང་ཕྲ་བ། འདི་ཆི་ཟིག་རེད་ཟེར་ན། དེའི་དཔེ་སོ་ལོང་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། སྟོབས་འབྱོར་ཧ་ཅང་ཞན་པ་དེའི་ཆ་ནས་བཤད་གོ་ནི་རེད། ཨོ་ལེ། ལྟོས་འབྱར་ཧ་ཅང་ཕྲ་གི་ར། ཨོ་ལེ། སྦྱོར་བ་གི་ཆ་ནས་བཤད་ན་ཟིག་ཟིག་ཕྲ་གི་ར། ཨོ་ལེ། དད་པའི་མཁུར་ཚོས་འབུན་ཁྲག་ཉི་མའི་གཟི། དད་པའི་མཁུར་ཚོས་ཟེར་གོ་ནོ་དད་པའི་བ་གི་མདངས་དམར་བོ་དེ་ཟེར་ནི་རེད། མཁུར་ཚོས་ཟེར་གོ་ནོ་འོ་ཟོ། མདངས་གོ། འདི་སྐབས་ཀྱི་མཁུར་ཚོས་ཟེར་གོ་ནོ་མདོག་གོ། མདོག་དམར་རོ། འོ་ཟོ་འཇམ་པ་གི་མདོག་དམར་རོ་ཞེས་པ་དེ་མོ་ཟིག་གོ་དགོས་ནི་རེད། དད་པའི་མཁུར་ཚོས་ཟེར་གོ་ནོ་དེ་དད་པའི་བ་གི་མདངས་དམར་རོ། དོན་ཆི་ཟིག་རེད་ཟེར་ན་ཧ་ཅང་དད་པ་ཟེར་ནི་རེད། མདངས་དམར་རོ་ཧ་ཅང་མཛེས་པ། དཔེར་ན་ཆི་མོ་ཟིག་རེད་ཟེར་ན་ཉི་མའི་གཟི་མདངས་བཞིན་དུ། ཉི་མའི་གཟི་མདངས་བཞིན་དུ། ཉི་མ་འབུམ་ཕྲག་ཉི་མའི་གཟི་ཟེར་གོ་ནོ་ཉི་མ་གཅིག་གི་གཟི་མདངས་མ་ཡིན། ཉི་མ་བ་གི་བརྒྱ་ཕྲག་དུ་མ་འབུམ་ཕྲག་དུ་མ་གི་གཟི་བརྗིད་དེ་ཧ་ཅང་ཆེ་ག་ནི། དེ་ལྟ་བུའི་བ་གི་གཟི་མདངས་ཧ་ཅང་བ་གི་མཛེས་པ་ལ་ཟེར། ཨ་ལེ། མཛེས་པ་དེ་དག་ཁོ་ད། མཛེས་པ་དེ་དག་ཁོ་ད་གཅིག་ཏུ་བསྡུས་འདྲ་ཟེར་གོ་ནོ། ཉི་མ་བ་གི་འབུམ་ཕྲག་གི་གཟི་བརྗིད་དེ་ཕྱོགས་གཅིག་ཏུ་བསྡུས་བཏང་ནི་འདྲ་འདྲ། དོན་ཆི་ཟིག་རེད། ཧ་ཅང་མཛེས་པ་དེ་སྟོན་གོ་ནི་རེད། ཧ་ཅང་མཛེས་པ། ཧ་ཅང་དད་པ། དད་པའི་བ་གི་གཟི་མདངས་ཧ་ཅང་མཛེས་པ་ཞེས་པ་དོན་དེར། བསྡུས་པ་དང་འདྲ་བའི་གྲོང་སྡེ། བསྡུས་པ་དང་འདྲ་བའི་གྲོང་སྡེ། ད་དཔེ་བཞག་ན་ཆི་མོ་ཟིག་རེད་ཟེར། སྤྲི་དཀར་གྱི་སྙེ་མ་དུད་པ་ཟེར། སྤྲི་དཀར་ཟེར་གོ་ནོ་འོ་ཟོ། འབྲས་བུ་སྨིན་པའི་ཆ་ནས་ད་སྤྲི་དཀར་དེ་ཟེར། འོ་ཟོ་སྙེ་མ་གི་སྙེ་མ་དེ་ཚོས་སོང་སྨིན་བཏང་ན་ཆི་མོ་ཟིག་རེད་ཟེར། དཀར་བོ་གི་ལོག་འགྱོ་ག་ནི། དེའི་ཆ་ནས་ད་སྤྲི་དཀར་ཟེར། སྤྲི་དཀར་གྱི་སྙེ་མ་དུད་པ་ཟེར་གོ་ནོ་གི། ཁུ་གི་ནང་གི་སྙིང་བོ་ལྡན་འབྲས་བུ་དེ་བ་གི་ཧ་ཅང་སྨིན་སོང་ན་ཐུར་ར་སྒུར་འཇོག་པ་ནི། དཔེ་ཆི་ཟིག་སྟོན་གོ་ནི་རེད་ཟེར་ན་ད་དད་པ་ཧ་ཅང་དཀར་བོ་དེ། དད་པ་ཧ་ཅང་ཆེ་བ་ཟེར། དུད་པ་ཟེར་གོ་ནོ་གུས་པའི་ཉམས་སྟོན་གོ་ནི་རེད། ཨ་ལེ། སྤྲི་དཀར་ཞེས་པ་ནི་དད་པ་ཧ་ཅང་བ་གི་རྣམ་དག་ཟེར། དད་པ་དཀར་བོ་ཞེས་པ་དེ་ཐོན་ཟེར། སྙེ་མ་དུད་པ། ད་ཆི་མོ་ཟིག་ཡིན་ཟེར་ན། བསྔགས་བྱའི་ཡུལ་དུ་སོན་ཟེར་ན། འོ་ད་འདྲ་བ་དེ་དག་ཁོ་དེ་ད་ཆི་ཟིག་རེད་ཟེར་ན། འོ་ཟོ་སྐྱེ་བོ་ཐམས་ཅད་གི་བ་གི། བསྔགས་པར་བརྗོད་པའི་ཡུལ་གི་བ་གི་ད་གྱུར་ཡོད་དོ་ཟེར། སོན་ཟེར་གོ་ནོ། དེ་ལ་གྱུར་ཡོད་ཞེས་པའི་དོན་དེར། བསྔགས་བྱའི་ཡུལ་དུ་གྱུར་ཡོད་ཟེར། ད་འདིའི་ནང་ནས་ར། ད་གཙོ་བོ་ཆི་ཟིག་རེད་ཟེར་ན། བརྗོད་བྱའི་དོན་གཙོ་བོ་ཆི་ཟིག་སྟོན་གོ་གི་ཟེར་ན། དེ་ས་ཆ་དེ་ན་ཡོད་ནོ་གི་བོད་སྡེ་ཚང་མ་སྟོན་གོ་གི། བོད་སྡེ་ཚང་མ་བ་གི་ལྟོས་འབྱར་ར་མངའ་ཐང་གི་ཆ་ནས་བཤད་ན་ཧ་ཅང་ཕྲ་གི། སྟོབས་ཞན་གི། ཞན་གི་ར་ཡང་དད་པ་ཟིག་གི་ཟིག་བ་གི་ཧ་ཅང་བ་གི་ཆེ་གི། དད་པ་ཧ་ཅང་ཆེ་གི་ཞེས་པའི་བརྗོད་བྱ་གཙོ་བོ་དེ་སྟོན་གོ་གི། འདི་ནས་ར་མཉམ་འཇོག་རྒྱུ་ཟིག་ནོ་ཆི་ཟིག་རེད་ཟེར། ལྟོས་འབྱར་ཟླ་བའི་མྱུ་གུ་ཆེས་ཕྲ་ཡང་ཟེར་གོ་ནོ། ད་བོད་ལ་སྟོན་གོ་ཐུག་དེ་ན་ཡོད་ནོ་བོད་སྡེ་ཚང་མ་སྟོན་གོ་གོ་མོ། འདི་ར་ཆི་ཟིག་རེད། སྙན་ངག་མཁན་གི་བ་གི་ཚིག་གི་བ་གི་ཚིག་རྒྱན་རེད། དེ་མིན་ནས་རང་གི་མི་རིགས་བ་གི་ལྟོས་འབྱར་མེད་གི་ཟེར་ནས་དམའ་འབེབས་བྱེད་ནོ་གི་རྒྱུ་མཚན་མ་རེད། དམའ་འབེབས་བྱེད་ནོ་གི་རྒྱུ་མཚན་མ་རེད། འདི་གང་ནས་ཡོང་ནི་རེད་ཟེར་ན་གོང་མོ་དེ་ལ་འབྲེལ་ནི་རེད། གོང་མོ་དེ་འབྱོར་བ་གི་ཆ་ནས་བཤད་ན་ཧ་ཅང་མཐོ་གི། གོང་མོ་བ་གི་དེ་ས་ལུ་གི་རིགས་ར་ཧེ་རིགས་གི་དེ་བ་གི་འབྱོར་བ་གི་ཆ་ནས་བཤད་ན་ཧ་ཅང་མཐོ་གི། མཐོ་ནོ་དེ་ཆི་ཟེར། སྙེམས་པ་རི་བོའི་མཐོ་ཟེར་གོ་ནོ། ང་རྒྱལ་དེ་ང་རྒྱལ་གི་སྣང་བ་དེ་རི་དེ་ནས་ར་མཐོ་གི་དེ་ཟེར་བ་ར་ནི། དེ་གང་གི་ང་རྒྱལ་རེད་ཟེར་ན་སོ་སོ་རྒྱུ་ནོར་ལོངས་སྤྱོད་ཧ་ཅང་ཆེ་བའི་ཆ་ནས་ད་ང་རྒྱལ་བ་གི་རི་བོའི་མཐོ་གི། དེ་གཞི་དེ་བཟུང་བཏང་ད་ཞུ་མོ་ཆི་ཟིག་རེད་ཟེར་ན་ད་ལྟོས་འབྱར་ཟླ་བའི་མྱུ་གུ་ཆེས་ཕྲ་ཡང་ཟེར་གོ་ནོ། དེ་མན་ཆད་ན་ཡོད་ནོ་བོད་ཚང་མ་འབྱོར་བ་བ་གི་ཧ་ཅང་བ་གི་ཞན་གི་ར། འབྱོར་བ་ཞན་གི་ཟེར་གོ་ནོ་དེ་ར་སོ་ཆི་ཟིག་རེད་ཟེར་ན་བོད་མི་རིགས་གི་སྐབས་དེ་གི་སྡེ་བ་དེ་གི་བ་གི་སེམས་ཅན་གི་འབྱོར་བ་གི་ཁྱད་ཆོས་དངོས་གཞི་དེ་སྟོན་གོ་ནོ་མ་གཏོགས་དེ་ལ་མ་དགའ་ནོ་དེ་མ་རེད། མ་དགའ་ནོ་དེ་མོ་ཟིག་གོ་ནས་ཉན་ནི་མ་རེད།